ཨོ་ཐོག་མ་དེ་ཚོགས་ཙམ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ང་གཉིས་དེ་སླེབས་པ་ང་ཚོ་ཞིང་ཁ། ཞིང་ཁ་ལ་སླེབས་པ་ཁྱེད་ཚོ་གཟིགས་དང་དེ་ང་ཚོ་ཞིང་ཁ་རེད། ད་ང་ཚོ་ནང་མི་གི་ཞིང་ཁ་དེ་ག་ནས་རེད་ལབ་ན་དེ་གཅིག་འདུག་དེ་ཤིང་སྡོང་ཞིག་མཐོང་དང་དེ་ནས་ནི་ཕྱིན་མི་འདུག་ཨེ་འདྲ་འདུག་གྲུ་བཞི་ག་ཚོད། དྲུག་རེ་བདུན་རེ་གཅིག་ལ་ས་པ་གི་ཧོན་དེ་ང་ཚོ་རེད་ས། ད་ང་ཚོ་དེ་ལ་ས་ལེན་ག་ལེན་པ་ཁ་ཅིག་ལ་ན། ཁ་སང་ང་ཚོ་འདི་ལ་འདི་མེ་ཏོག་ཉོ་ག་ལེ་མེ་ཏོག་ཉོས་སོ་ས་ཆ་གཅིག་ནས་བར་ས་ལས་ས་ཆ་དེ་ནས། ད་མེ་ཏོག་ཉོས་དུས་ད་མེ་ཏོག་བླུགས་ས། འདི་རྫ་མ་འདི་ཚོ་རྫ་མ་ལ་ནས་ད་ང་ཚོ་འགྱིག་ག་ཅིག་བླུགས་ས་ཅིག་ཉོས་ཡོད་རོ་ས་ཆ་གཅིག་ནས། ཀེ་སུ་རི་ལས་ས་ཆ་ཅིག་ཧོན་དེ་ནས། ཨ་ནི། བླུགས་ས་ཉོས་ཚར་ཡོད་ཅེས་ལ་ད་ནང་ལོགས་ས་ཡག་པོ་དགོས་དོ། ས་དེ་ཨ་ཕ་གིས་བྱས་ན། ཞིང་ཁ་ན་ཡག་པོ་རག་གི་རེད་ཟེར་བ། ད་མོ་ཐར་འགུ་འགྲོ་སོ། ད་ང་ལེན་ག་འགྲོ་ཡིན་པ། ཨ་ནི་ཁྱོད་ཚོ་སྟོན་གི་འདུག་ཆུ། ཞིང་ཁ་དེ་མཉམ་དུ་ངས་ཁྱོད་ཚོ་སྟོན་དགོས་དྲན་སོ། འདི་ནས་ཕར་ང་ཚོ་འདི་རེད། ང་ཚོ་གཞིས་ཆགས་རོ། ང་ཚོ་སྦག་ཕར་བཞག་ཡིན་པ་ད་དེ། དེ་ནས་འགྲོ་དགོས་རེད་འདི་ཤིང། མོ་ཉན་པ་ཆུ་འགྲོ་སོ། ད་དེ། ཆུ་འགྲོ་ས་ན་ལི་དོ། དེ་བོ་ལ་ཡང་སྦྲུལ་ཡོད་རེད་ད་སྦྲུལ་ཞེ་ན་ཚོང་ཡོད་རེད་ད། ས་ཡག་པོ་འདུག་ངེད་ལོ་སྙོམས། ཁྱེད་ཚོ་ཞིང་ཁ་དང་ཕ་རི་མ་ཞིང་ཁ་སི་ཊལ་དེ་དེ་ལོགས་ཀ་རེད་ད་བེད། གཅིག་པར་དུ་ག་འདྲ་རེད་དོ། འགྲོ་འགྲོ་རེད་དོ། ས་འདི་ལོ་ཡ་རོ། ད་འདི་ངས་བྱུག་ཡ་སྙོམས། ངས་ལོ། འདི་ཀ་ས་ཡག་པོ་འདུག་ཞིང་ཁ་འདི་འགྲོ་འདུག་ར། ཞིང་ཁ་ཡང་ཞིང་ཁ་མིན་ཡང་ཞིང་ཁ་ལས་ཀ་བྱེད་དགོས་མ་རེད་ད་ར། རྒྱ་གར་འདི་ཚོ་བྱེད་ཀྱི་ཡོད་ས་རེད། རྒྱ་གར་བྱེད་དགོས་ར། ཡིན་ནའི་ས་ཆ་དེ་ང་ཚོའི་ད་མིང་ཡོད་ད། རྒྱ་གར་ལ་པེ་ཤ་སྤྲད་དགོས་ཡོད་རེད། རྒྱ་གར་ལ། མ་ད་50-50བྱེད་དགོས་རེད། རྒྱ་གར་ལ་པེ་ཤ་སྤྲད་དགོས་རེད་ག་འདྲ་རེད། ཨ་ནི་འདུག་རེད་ད་དེ། ཁོང་ཚོ་གི་ཁོང་ཚོ་ མ་ད་ཁོང་ཚོ་གི་འདི་ཁ་ས། ཞིང་ཁ། ཨོལ་མོ་སི་ཚང་མ་ཁོང་ཚོ་གི་རེད་ར། ཡག་པོ་བྱུང་ན་ཡོད། ཨ་ལས། ང་ཚོ་ལ་འདྲེ། ས་འདི་འགྲོ་སྟངས་དེ་ང་ཞེ་དྲག་ཧང་མེད། ངའི་པཱ་ལགས་རྗེས་ལ་སྐད་ཆ་དྲིས་ཡོད་ནང་ལ། ངས་ལབ་ར། འདི་འགྲོ་གི་རེད། ཁོང་ཚོའི་ཁེ་བཟང་50-50རེད། 60-40འདི་འགྲོ་གི་རེད། རྗེས་ལ་ངས་སྐད་ཆ་དྲིས་ལབ་ར། ད་འདི་ང་གཉིས་འདི་ཁྱེར་འགྲོ། ཨ་ནི་དང་པོ་མེ་ཏོག་ཉོ་གི་རེད། དང་པོ་མེ་ཏོག་ཉོ་ཡིན་པ། ཨ་ནི་པོཊ་སྟོང་པ་ཡོད་རེད་ཡ། ས་ཕ་ནས་པ་ཡག་པོ་མི་འདུག་ར། འདི་ནས་མ་ས་ཡག་པོ་མི་འདུག་ས་དམར་པོ་དམར་པོ་འདུག་ར། ཨ་ནི་ས་ཀ་དམར་པོ་ཨ་མཉམ་དུ་ལ་དཔེ་མཁྲེགས་པོ་འདུག་ས་ཡ། འོ་འདི་ད་འདི་ས་དེ་ལེན་ག་ལེན་པ། འདི་ཞེ་དྲག་ཡག་པོ་ད་མི་འདུག་ང་འགྲིག་སར། འགྲིག་སར་ར། མེ་ཏོག་བ་ཇོ་ལི་རི་ས་ཡོད་ར། འོ་འདི་མིག་ཕྱིན་ལོ་ཡིན་པ། ཁྱེད་ཚོ་ལ་བསྟན་གྱི་འདུག་ཆུ་ར་ཕར་འགྲོ་ནས་ནི་མེ་ཏོག་འདི་ཚོ་ག་འདྲ། དེ་ཇུ་རེ་ཇུ་རེ་ཡག་པོ་འདུག་ད། འདི་ས་ཁང་འདུག་ད། ད་ས་ཁང་ནི། འདི་གམ་འདི་གོ་ར། འདི། འདི་ཚང་མ་འདམ་པ་བྱས་ཏེ། ད་ཁོ་ཅ་ཡར་ཏེ། ངན་པ་དཔེ། ཁོ་ལས་ཀ་ཆེན་པོ་དཔེ། འདི་ཨ་མ། ཨ་ཡོ་ད་འགྲོ་འདི། ག་ལེ། ཨོ། ཁྱེད་ཚང་བྱས་ཀྱི་ཚང་མ་འདམ་པ་བྱས་ཏེ། འདམ་པ་འདམ་པ། ད་ལོག་འགྲོ་གི་ཕ་སྐུ་ཊི་བཞག་ད། ཨ་ནི། ཀྱེ་དཔེ་སི་ལི་པ་རི་འདུག་ཨ་མ། ཨ་མ་ཀྱེ་ཤི་ཀྱོ། ཁྱེད་ཐོན་ར། ག་ལེ་ཅ་ག་ལེ་འགྲོ། ཁྱེད་ལམ་ཀ་ནོར་གོ་ལེ། ལམ་ཀ་ནོར་གོ་ལེ་ཁྱེད། ཨ་མ་ར། ག་ལེ་ག་ལེ། འཇིགས་པོ་དཔེ་འདུག་ད་ལྟ་དུས་ཡང་། འཇིགས་པོ་ཡི་གེ་མར་འགྲོ་མཐོང་གི་ད། ས་ར་ཡོད་ར་འཇིགས་པོ་འདུག་ཀི་ལོ་50ཙམ་ད་ཡོད་ས་རེད་ལ་ཡིན། ཏིས་ཀོ་འདི་ཆུ་འདུག་ཨ་འདི། ཆུ་ལ་འདི་རྐང་པ་བཀྲུས་ར། པུ་ར་དམ་པ་ཆགས་སོང་ཆགས་པ། གང་ནས་མེ་དེ་ཚོ་དེ་ཆུ་དེ་ལ་ཡ། དུག་ལོག་སྤྲོད་དེ་ཤི། ཨ་མ་ཀྱི་ཤི་གི་ད། ཕིད། ས་དེ་ཡོད་དེ་འདུག་སི་ལིབ་རེད། ད་དེ་ལོ། སེམས་པ་སྐྱིད་པོ་འདུག་ར་དེ་གཞིས་ཆགས། དཀའ་ལས་འདུག་དང་དཀོན་མཆོག་གསུམ། ང་ཚོ་ཞིང་ཁ་འདུག་ཡ། ཞིང་ཁ་ལ་དེ་ང་ཚོ་ནང་མི་ཁྱོན་བསྡོམས་གྲུ་བཞི་ག་ཚོད་བཟོས་རེད། འདི་རྡོག་རྡོག་འདི་ཡ། ཨེ་ཀར་ག་ཚོད་རེད། ཨེ་ཀར། ཨོ་འདི་ལ། ཨེ་ཀར་ག་ཚོད་རེད། ཨེ་ཀར་2་དང་སེན་ཊི་40་ཡོད་རེད། ལེ་ལེ་ལེ། ཨ་ནི་ཁ་ལེ་རེད། འདི་ང་ཚོ་རྒྱ་གར་ལ་ལྟ་བས་སྤྲད་དགོས་ར། ལྟ་བས་སྤྲད་དགོས་ར། ཨོ་རྒྱ་གར་ལྟ་བས་སྤྲད་དགོས། ཨ་ནི་ག་རེ་བྱ་འདི་ཁ་ཅིག་རེད། ཁ་ལེ་རེད། ཁེ་བཟང་འདི་ཚོ་ཁོ་རང་ཚོ་ཉར་དགོས་རེད། ཁོ་རང་ཚོ་ཉར་རེད། ང་ཚོ་ལ་ཏིས་ཅིག་སྤྲད་རེད། གཞན་པ་ཁོ་རང་ཚོ་ཉར་གི་རེད། རེད། ཨ་ནི་པེ་ཤ་འདི་ཚོ་ཚང་མ་ཁོ་རང་ཚོ་རེད། ང་ཚོ་ལ་སྤྲད་དགོས་རེད། ཤེས་བྱ་རུ་ཡོད་རེད། བྱས་ཙང་ནས་འབྲེལ་བཏབ་རོགས། ཁོ་ཚོ་གིས་ང་ཚོ་ལ་ཀོན་ཊ་རེ་ཡིན་ས་སྤྲད་དགོས་རེད། སྐྱེས་མ་ཉི་མ་འདི་བྱེད་དགོས་རེད། ཁོ་ཚོ་གཅིག་ཉར་ང་ཚོ་གཉིས་ལ་གཅིག་བྱེད་དགོས་རེད། ཉི་མ་དང་པོ་དང་པོ། ད་ཕྱིས་སུ་ད་ཁོ་ཚོ་གི་ཞིང་ཁ་སྟོན་ཐོག་ཡང་ཡོང་གི་མི་འདུག་འདི་འདི་འདྲ། འདི་རྙོག་དྲ་བཤད་བཤད་བྱས་ད་ཉུང་དུ་ཉུང་དུ་བཏང་དགོས། ད་ང་ཚོ་སྟོན་ཐོག་དུས་རིམ་གཅིག་ལ་ད་བར་ཕ་ས་ལ་འདི་འདི་བྱེད་ཀྱི་རེད། ཕ་ས། ཨེ་ཀར་1་ལ་འདི་འགྲོ་བར་ཀུན་ཊལ་4་དང་ཕྱེད་ཀ་འདི་འགྲོ་བར་ཀུན་ཊལ་4་དང་ཕྱེད་ཀ། ད་དེང་སང་ཡོད་མ་རེད་ར། ད་ལོ་2་སྔོན་ད་ཀུན་ཊལ་4་འགྲོ་ཡོད་རེད། ད་ན་ནིང་འདི་བ་ད་རྙོག་དྲ་བཤད་ན་ཀུན་ཊལ་3་སྤྲད་གི་འདྲི་ལབ་ད་ད་འདྲེ། ཡ། སྟོན་ཐོག་ཚོ་ལག་པ་ཡག་པོ་ལེན་རང་མི་འདུག་ལ་ཁོ་ཚོ་སྐད་རྒྱག་གི་འདུག་ལོ་གཅིག་ད་པུ་ར་བུ་སི་ད་ཨེ་འདྲ་ཞིག་སྤྲད་དགོས་རེད་མ་ཅི། ཡ་ཡ་འདི་རེད་ཤག་ས་རེད་སོང་ཟེར་ཡ། འདི་ས་ཅིག་མཐོང་ཡོད་གི་རེད། ཞིང་ཁ་ཅིག་རེད་མཉམ་དུ་འདི། འདི། ཨ་ནི་ཕ་ནི་ས་ར་རྒྱུ་དེ། ཉོ་ནི་ཁྱི་ལི་རྒྱུ་དེ་མིག་སི་བྱས་པ་སྒང་ལ་ཡ། པོཊ་ལ་བླུགས་ཡིན་པ། པོཊ་ལ་བླུགས་ཡིན་པ། འདི་ད་སྙིང་རྗེ་མོ་འདུག་འདི་གཅིག་པུ་མ་ཡིན་པ་ཅི་ཡང་འདི་ལ་ཡོད་རེད་དེ། འདི། ད་སྙིང་རྗེ་མོ་མཐོང་གི་འདུག་ར། མེ་ཏོག་ཡིན་ན། ནང་རང་བཞིན་སྙིང་རྗེ་མོ་མཐོང་གི་འདུག་འདི་གཉིས་ཉོས་པ་དེ། མེ་ཏོག་བདག་པོ་ཡག་པོ་རྒྱག་མེ་ཏོག་ལ་ཆུ་ཡག་པོ་སྤྲད་བྱས་ན་ཧ་ཅིག་རེད། བྱེ་མ་སྐྱོན་ལ་མེ་ཏོག་འདྲ་བོ་སྙིང་རྗེ་མོ། བྱེ་མ་སྐྱོན་ལ་མེ་ཏོག་འདྲ་བོ་སྙིང་རྗེ་མོ་ཆགས་ཡོད་ད་འོ་ཡ་འོ་འདི་གི། འདི་མེ་ཏོག་ཡང་ལོག་ག་རེད་ཡ། ཨེ་ལོ་ཝེ་ར་ཡག་པོ་དཔེ། ཆ་ཤི་སྟེ། འདི་ནང་ལོགས་ལ་ངེད་ཀྱི་ཁ་ལ་འོར་སི་ནེག་པི་ལན། སི་ནེག་པི་ལན་ལ་འོར་ར་ད་འདི། འདི་ངས་བརྐོ་ཡིན་པ། བརྐོ་ནས་ནི་ཕ་པོཊ་ལ་བླུགས་ཡིན། འདི་འདི་བླུགས་ཡིན་པ། འདི་འཇུ་མོ་ཆ་ཤི་ད། ད། ཨ་ནི་ད་ག་ཙམ་ཡིན། ཨ་ནི་རྗེས་མ་ལོ་འདི་ནང་ང་ཅིག་ཊུར་བཏང་གི་འགྲོ་ན་ཧའུ་སི་ཊུར་ཡ། ཧོམ་ཊུར། ཧའུ་སི་ཊུར་ཧོམ་ཊུར་བཏང་གི་འགྲོ་ན། ཨ་ནི་ག་ད་མང་སི་ཊུར་བྱེད་ཨ་ནི་ཚོགས་ཤིག་བྱེད་རོགས་བྱེད་ལ་ཡིན། ངས་ད་ག་ཙམ་ཡིན་ད་རེད་ཡ། ཡག་པོ་ཆགས་ཡོད་མེད་ཧ་གོ་མ་སོང་། ང་རང་གིས་ད་འབད་བརྩོན་བྱས་ནས་བཟོས་པ་ཡིན། ནམ་རྒྱུན་ད་ང་ཚོ་གཞིས་ཆགས་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཚང་མ་ཁྱོད་ཚོ་སྟོན་འདི་དེ་གལ་ཆེན་པོ་རུ་ཚོར་སོང་ང་རང་གིས། ཨ་ནི་མང་ཆེ་ད་ས་ཆ་ག་ལ་བར་ད་ས་ཆ་སྐྱིད་ས་ལ་བསྡད་ཡོད་དེ་མི་འདུག་འདི་གཞིས་ཆགས་ཀྱི་གནས་སྟངས་འདི་ཚོ་ཧ་གོ་གི་མེད་རེད་ཡ། ག་འདྲ་འགྲོ་བསྡད་ཀྱི་ཡོད་ན། འོ་འདི་གིས་ད་གཞིས་ཆགས་ཀྱི་གནས་སྟངས་འཚོ་བ་སྐྱེལ་སྟངས་བྱོས་ར། འོ་འདི་ཁྱོད་ཚོ་ལ་དེ་སྟོན་ན་ཨ་ནི་ཁྱོད་ཚོས་དེ་ཧ་གོ་རེད་དྲན་བྱས་ནས་བཟོས་པ་ཡིན། ཨ་ནི་བརྙན་ཐུང་དང་ཙམ་ཡིན། ཚང་མ་ལ་ཚེ་རིང་དགའ་བ་བདེ་ལེགས་སེམས་པ་བཟང་པོ་བྱེད་རོགས་བྱེད། བཱའི་བཱའི།